དེ་ད་ཕྱི་ལོགས་ལ་ག་འདྲ་འདུག་ཡ། Good morning. འགྲོ་ཆོག་ཆོག་རེད། གྲ་སྒྲིག་རེད་ད་ཕུལ། ཨ་ལ། ཆ་ཞིག་གཏོང་། མིད་པ་ཚ་དེ། མིད་པ་ཚབ་ཚབ་རྒྱག་དེ་ཤི། ཨ་རེ། ཡིན་ན་གང་ཤི། ཨ་པ། མེད་མེད། ཇ་ཞིག་གཏོང་ཡིན་ཟེར། ཨོ་ད་མོ་ཊ་དེ་ཚ་བོ་སོན་པ། དེ་བྱས་ནས་ཚང་མ་ཆར་ཅན་གྱི་ཤ་ཞིག་ཡོད་ད། གོ་པོ་རོ་དེ་ཅར་ཇི་ཆ་དེ་ཤ། མའིག་ཅར་ཇི་ཆ་དེ་ཤ། དེ་ཚ་བོ་སོན་ར། ཨ་ནི་གཞན་པ་ནི་སྙིང་རྗེ་ཉལ་ས་འདི་རེད་ཡོད། ཨ་མ་གཉིད་ཡོད་སྐྱོ་ཁུག་སྟངས་འོ། འདི་བུ་ར་ཉམ་པ་དེ་ཟ་ཡ་སྣུམ་དང་། འདི་ནི་བྷི་རེག་ཕ་སི་རེད། ཡ་ཡ་ནི་ཁྲུས་རྒྱག་ཡ་ཡ་ད་ན། ཁྲུས་རྒྱག་ཡ་ད་ནི་ཆུ་ཚོད་ཨ་ཚོ་ཤི། ཆུ་ཚོད་རེ་ཤ་ཁྱེར་གོ་མ་སོང་སོང་བ། ཨོ་ཁེ་གའི་སི། ད་དང་པོ་བཀྲུ་ས་ཡིན་ཡོ། ཨ་ནི་དེ་ཞེས་མོ་ཊ་ཞེ་པོ་གཙང་མ་བཟོས་ཡིན་པ། གཞན་པ་ཕྱི་ལོགས་ད་གཙང་མ་བཟོ་མ་བཟོ་མི་འདུག་ཡ། ཁ་ཅིག་ན་འདི་སའིཌ་པུ་ར་ཐ་ལ་རེད་ཡོ། ཐ་ལ། Wow, the view. Okay guys, good morning. Welcome back to my channel. Guys, ད་ནང་དེ་བྱང་ན་ཉི་མ་ག་ཅིག་འགྲོ་ས་ལ་ཡོད་རོ། ཨ་ནི་དེ་རིང་ང་ཅིག་ཉི་མ་དེ་འཆར་གཞི་ག་འདྲ་འགྲོ་བཞིན་ལབ་ན། ཨ་ནི་དེ་ནས་ཨ་ནི་བྱང་ཐང་ཨ་ལེ་འགྲོ་ཡིན་ཡ་དང་པོ། ད་དེ་ནས་ཨ་ད་དོ་ཞེས་ད་ང་ད་ཡིན་ནས་ལམ་ཁ་གསར་པ་ཞིག་ཐོན་ཡོད་རོ། དེ་སའིཌ་དེ་ལམ་ཁ་གསར་པ་རེད་ཡ། ཨ་ནི། ནམ་རྒྱུན་ལམ་ཁ་ཞིག་འགྲོ་ཡ་ཕར་ནས་རེད་ཡ། ད་ང་ཚོ་འདུག་བྱས་ན་ནི་དེ་ལམ་ཁ་གསར་པ་དེ་འདྲ་ཡ། དེ་དང་པོ་ཉིད་ལ་ནི་ཉིན་གཅིག་རོགས་པ་དེ་ཨ་ནི་ཁོ། ར་ལུག་དེ་ཨ་ནི་ཕ་ཕྱོགས་ཟམ་པ་ཞིག་རེད། གིར་ཀེཊ་རྩེད་ས་ཞིག་ཡ། འོ་དེ་ལ་སྐྱེལ་ཡ་ཡིན་ལ། ག་ཅི་ལབ་ན་ཨ་ནི་དེ་རིང་ད་ཁོ་དང་ཁོ་རང་སྐྱེ་དམན་ཡོད་ར། ཨ་ནི་ཁོ་ཕ་ཡི་ཁོ་རང་ཚོ་སྤུན་ཀྱག་ག་ཅིག་ཨ་ནི་ཆང་ས་འགྲོ་ཞིག་འགྲོ་ཡ་རེད་ཞིག་ཡ། ཨ་ནི་ཨ་ཅག་མ་ཞིག་མིན་ད། ཨ་ནི་དེ་ལ་ཨ་ནི་མི་གཅིག་གི་ལུག་རྫི་དེ་དཔེ་མི་སྲིད་དཀའ་ལས་རེད་ཞིག་ཡ། ག་ཅི་ལབ་ན། དེ་ལ་དམག་མི་གི་ཁྱི་ཡོད་མང་པོ་འདུག་ཡ། ཨ་ནི་འདི་གི་ཨ་ནི་ཕ་ཡུལ་ལ་སྐྱེས་ན་ཨེཊ་ལིསྚ་མི་ཡོད་ར་ཡ། འདི་གི་ཨ་ནི་ཁོང་ཚོ་ལ་ས་ད་ང་ར་ལུག་དེ་ཨ་ནི་ས་ཕ་ཡུལ་བར་སྐྱེལ་འགྲོ་ཡ་ཡིན་ལ་ཟེར་ཡ། ཨ་ནི་ཨ་ཅག་ཕ་ཡུལ་དེ་རེད་ཞིག་ཡ། ཨ་ནི་ང་གཉིས་ཀ་ཨ་ནི་དེ་ནས་འདུག་ཕྱིན་ནས་ཨ་ནི་ག་ལེ་ག་ལེ་ཐོན་འགྲོ་ཡ། འདི་ཁོ་གི་མོ་ཊ་འདི་རེད་ཡ། 407། 407་དེ་རྒྱབ་ལོགས་ལ་ཌ་བལ་ཡོད་དེ་རེད་ད། འདི་པ་ཝར་ཞེ་པོ་རེད་ཡ་ཤུགས། འདི་ནང་ཁོང་ཚོ་བླུགས་ཤིག་སྟེ། ལེ་ན་དང་པ་ཤི་མི་ན་དང་པུ་ར་དེ་ནང་བླུགས་ཤིག་ཁོང་ཚོ་ཡ། ད་ཁོང་ཚོ་ག་ཅིག་སི་ཛན་འདི་འདིར་དོ། ཨ་ནི་ར་ག་ཅིག་ཨ་ནི་སྤུ་འདི། སྤུ་འདི་ཀོ་བ་ག་ཅིག་དུས་ཚོད་རེད་ཤི་ཡ། ར་ལུག་གཉིས་ཀ་ག་ཅིག་ཨ་ནི་ར་ཨོལ་མོསྚ་མང་ཆེ་འདྲ་བོ་ཅིག་ཁོང་ཚོ་གིས་ཀོ་ས་སི་ཡ། འདི་ཉིན་ག་ཅིག་བརྙན་ཐུང་ནང་མཐོང་ཡོད་ཀྱི་རེད་ཡ། ཨ་ནི་ཁོང་ཚོ་ག་ཅིག་དེ་ས་འདིར་ད། སྐྱིད་པོ་བྱུང་སོང་ཡ། ཉི་མ་གཉིས་དེ་ཡ། ཁ་ལག་དཔེ་མི་སྲིད་ཞིམ་པོ། ཨ་ནི་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་ལས་ས་ད་ཁོང་ཚོ་པུ་ར་ད་དོ་སི་ཆེན་དེ་འགྲོ་ཡ་ད་ཚང་མ་ཡ། བའི་བའི། ད་སེང་ཨ་མ་ཚེ་དེ་ད། ཅུན་ཅུ་དེ་ཟ་ད་ཅུན་ཅུ་དེ་ཟ་ཨ་མ་ཚེ་དེ་རེད་ཡ། མཚན་གང་དེ་ན་གང་ནས་ཤར་ར་གྲོགས་ཏོག་དེ་ར། ཨ་བ་དེ་ལ་ཕ་ཡར་འཛིང་དེ་ཤི་དེ། ཝའོ། དེ་གེ་ད་ཤི་ལེས་དེ། དེ་སྐྱེ་བོར་ད་ད་ཨ་མ་ཀྲོག་ཀྲོག་ལ། དེ། ཁོ་རང་ཚོ་གུ་རུབ་འདུག་ད་དེ། པན་ར་ག་ཅིག་སྤུ་གུ་ཡོད། ཆུང་ཆུང་གཉིས་རེད་ཡོད། ཨ་ནི་ཆུང་ཆུང་གཉིས་དེ་འདི་ནང་ལ་མི་འདུག་གས། ད་ཨ་ཅག་ག་ཁྱི་དེ་ལག་པར་ཁྱི་དེ་ཞིག་ཡོད། ད་དེ་ཨ་མ་ཚེ་དེར་ད་ཨ་མ་སྐད་རྒྱབ་ད། དེ་ཨ་མ་ཉེས། ཡ་ཡ་ནི་ང་དེ་ནི་ཕར་འགྲོ་ཕར་ཤོག་ལོ། རོཌ་ལ། ང་ག་བ་ལ་ཁུག་ག་ག་བ་འགྲོ་ཡ་འགྲོ་ཡ། ག་བ་འགྲོ་འགྲོ། ག་བ་འགྲོ་འགྲོ། འདི་སའིཌ་དེ་ཡང་ལམ་ཁ་དེ་སྐྱིད་པོ་ཡོད་ན་དེ་ནི་འགྲོ། ཨ་ལ་ཨ་ལ། དེ་འདི་ནི་འགྲོ་ཡ་མ་རེད་ལམ་ཁ་གསར་པ་དེ་ནི། ཨ་ལ་ཨ་ལ་ཨ་ལ། ཡ་ཡ་ནི་ཕ་ཡི་ཟམ་པ་འགྲམ་ཐུག་ད་ལྟ་སྣུམ་ཡོད་ད་འདུག་ཡོད། ད་སྣུམ་ཕལ་ཆེར་ཁ་ཚིག་སླེབས་ནས་སླེབས་ར་ནི་སྣུམ་ཟ་ཡ་ད་ཟ་ཡོད་རེད་ཡོད། བཏུང་ཡོད་རེད་ཡོད། མོ་ཊ་གི། ད་འདི་བར་སླེབས་ན་མོ་ཊ་གི་ད་སྣུམ་བཏུང་ཡ་ཡིན་རོ། དེ་ག་ནི་དང་པོ་ཉིད་ལ་ནི་སྣུམ་ཡོད་རྐྱང་ང་འགྲོ་དྲན། འདི་སི་བར་ལ་ནི་ཁོ་ཕ་ཡི་ནི་ཨ་ནི་ར་ལུག་ཁྱེར་ནས་སླེབས་རེད་ཡོད། དེ་ནི་སྣུམ་རྐྱང་རང་ནི་འགྲོ་བྱའོ་དྲན། དེ་ཨན་ལན་ལ་ཉི་མ་གཅིག་གཉིས་བསྡད་ན་ཡང་མ་སྐོར་རྒྱག་ན་ཡོད། ཡང་ཨན་ལན་ནི་དེ་སླེབས་ར། ད་ཇི་ལྟར་འོ་རང་ད་དེ་ནི་ཨན་ལན་ཉེ་བོར་དེ་ཡོད། ཨ་ནི་གྷན་ཊ་གཅིག་དང་ཕྱེད་ཀ་ཙམ་འགོར་ཡོང་མང་ན་ཡོད། ཕིར་བི་ད་ཡང་ཨན་ལན་ནི་ཡང་ག་བ་སླེབས་ཡོང་ཧ་གོ་མ་སོང་ཡོད། སྒོ་ནས་ཡང་འདེམས་འཇོག་སླེབས་སྲིད་རེད་ཡོད། ངས་ནི་འོ་རང་ནི་ཨ་ནི་སྣུམ་རྐྱང་བྱས་ན་ལྟེམ་གི་རེད་དྲན་སྲིད་ཡོད། འདི་ག་ནི་སྣུམ་རྐྱང་ག་འགྲོ་དུས་ཡོད་ར་ད། ད་ཁ་ཚིག་མདང་དགོང་གཉིས་ལྟ་ཡིན་པ་ཡ། འདི་པེ་ཊོལ་པམ་ལ་ཡ་འཚང་ཁ་དུ་ཡོད། ད་ཁ་ཡ་མར་དེ་ལ་པེ་ཊོལ་པམ་གཅིག་མ་ཞིག་ཡོད་མ་ར་ཡ། ཨ་ནི་དེ་ནི་མར་འགྲོ་རེད། བ་ནི་དེ་ལ་སླེབས་འོ་རེད། ཨ་ནི་ད་འདི་པེ་ཊོལ་པམ་དེ་ཨ་ནི་མེན་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཡ། ཁོང་ཚོ་གི་སྣུམ་རྐྱང་ས་ད་ཊུ་རི་སི་ད་སུ་ཡིན་ན། ད་ཡིན་པེ་ཊོལ་པམ་སྟོན་འོ་ལོ། ད་ཞོགས་ཀས་དེ་ག་འདྲ་འདུག་བིར་འདུག་མི་འདུག་ཡོ། བིར་ལ་ན་འཚང་ཁ་ཡོ། དེ་ཞོགས་ཀས་དེ་སྟོང་པ་རེད། ཞོགས་ཀས་མི་འདུག་ཡོ། ཏག་ཏག་ཅིག་ཤིང་ཊའི་མིང་ཡོ། དེ་ལས་རའིཊ་ཊའིམ་ལ་སླེབས་ཤག་ང་ཡོ། དེ་ཉི་མ་ཨ་ཅེ་པེ་ཊོལ་པམ་དེ་དོ། དེ་ལ་ག་ཚོད་རེད་པེ་ཊོལ་ལ། 110། ཨ་ལ་ལ་ལ། ལེ་ལ་ཡ་སྒོར་མོ་གཅིག་གོང་ཆེ་འདྲ། ཨོ། སྒོར་མོ་གཅིག་མང་དེ་ཡོད། ད་ལྟ་ཊའི་མིང་དེ་ཡག་པོ་སླེབས་ཤག་གཞན་པ་ཉིན་གུང་དེ་འོ་ད་སྦག་སྦག་ཞུ་ལེགས་དོ། འདི་འཚང་ཁ། འདི་དེ་བེད་སྐོར་པེ་ཊོལ་བཟོ་ཤེས་ར། ཕ་ཡི་དེ་ཌི་ཟེལ། ཨ་ལ་ལ་ལ། ཡག་པོ་བཟོ་ཤེས་ཡག་པོ། ཨོ་ཁ་ཚིག་སླེབས་ནས་སླེབས་ར་ད་སླེབས་ལ་ཡ་ངེད་ཀྱི་ཡང་ད། ངའི་སྣུམ་ནི་ཏག་ཏག་རྒྱང་ས་ཡ། སླེབས་ལ་ངའི་སྣུམ་ཏག་ཏག་རྒྱག་ནས་ཡ། དེ་བར་ལ་ང་ཉུ་མ་སླེབས་རེད། ཨ་ནི་ཉུ་མ་སླེབས་ནས་ཡང་ང་ཕ་ཡི་དེ་ག་ར་ངའི་གྲོགས་ས་ཞིག་ལ་ས་ཡ། དེ་མིང་ནས་ཆེ་འགྲོ་བར་བར་ཡ། ཕ་ཡི་ལ་འགྲོ། ཕ་ཡི་དེ་སྐོར་ར་རྒྱབ། ཕ་ཡི་ནས་ཡར་རང་ཅག་ཕར་འགྲོ། ཉི་མ་ཞིག་འགྲོ་ས་འགྲོ། ཨ་ནི་ཉི་མ་འགྲོ་ས་ནས་ཨ་ནི་མདང་དགོང་ཡང་ཉི་མ་ཀེམ་འགྲོ། ཉི་མ་ཀེམ་དེ་ཉི་མ་ཀེམ་ནས་ཡང་དེ་སླེབས་ཕྱིར་ཡོད། ཨོལ་མོ་སི་ག་ཚོད་ན་ཀི་ལོ་མི་ཊར་ད་སླེབས་ནས་བྱང་ཐང་ཉི་མ་བར་ལ་ཡོད། དེ་ཅག 180 200 མ་ཟིན་ཡོད་འགྲོ་ཡོད། 200 མ་ཟིན། དེ་ལ་སྣུམ་དེ་ཨ་ན་ཞེ་དྲག་གཏོང་དགོས་ར་མི་འདུག་མོ་ཊ་གི་ཡོད། ལི་ཊར་8 མ་ཞིག་གཏོང་དགོས་ར་མི་འདུག་མོ་ཊ་བསམ་ན་ན་ཨ་ནི། ད་མན་ང་ཚོ་ག་ཅིག་མོ་ཊ་ག་ཅིག་མའི་ལེཇ་ལབ་ར། ཨ་ནི་མའི་ལེཇ་ཨ་ནི་བསམ་ན་ན་ཨ་ནི་ཊང་ཀི་ཕུལ་རེད་ད་ཡ། ལི་ཊར་8 མ་ཞིག་སྣུམ་དགོས་གཏོང་མི་འདུག་གཅིག་ཏུ་ཨ་ནི་ང་རང་ལག་པར་ཡོད། ག་ཅི་ལབ་ན་ཨ་ནི་ངའི་མོ་ཊ་དེ་ལྷོད་ལྷོད་བཏང་ལེན་པ། ད་མོ་ཊ་ག་ཚོད་ཀྱིས་མགྱོགས་པ་བཏང་ན་ཡོད་ད་ཨ་སི་ཀི་སྣུམ་མང་གཏོང་གི་རེད་ཡོད། དེ་གི་མོ་ཊ་སི་པིཌ་དེ་ཨེ་ཝ་རེཇ་ཁོ་ར་ག་བཞག་བཏང་དེ་ནར་ད་ཨ་ནི་སྣུམ་ཡག་པོ་སྤྲད་ཀྱི་རེད་ཡོད། ཕལ་ཆེར་ད་རང་རིང་གི་རེད་དྲན་གྱི་འདུག་ང་རང་བསམ་པར་ད། ག་ཅི་ལབ་ན་ངེད་ཀྱི་ཨ་ནི་བྲེལ་བ་བྱེད་མེད་བ། བྲེལ་བ་མ་བྱེད་བྱེད་ཨ་ནི་ལྷོད་ལྷོད་བྱེད་ནས་ལེན་པ་ཡིན་བཏང་ར། ཨ་ནི་གེཊ་ག་བ་ལ་ཅེན་ཇི་བྱེད་འདུག་ག་བ་ལ་འདི་བྱེད་འདུག་ཏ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 ག་བྱེད་ར། ཨ་ནི་ངེད་སླེབས་ར། ཨ་ནི་འདི་གི་མའི་ལེཇ་དང་འདི་ཚོ་ཨ་ནི་དཔེ་མི་སྲིད་ཡག་པོ་སྤྲད་ཤག་ད་དེ་ནས་ཨ་ད་ཊང་ཀི་ཕུལ་བཟོས་ཡོང་པ་ཨ་ནི་སྒོར་མོ་955་གི་འགྲོ་སོང་ར། ཨ་ནི་ལི་ཊར་8་ཙམ་སྣུམ་ཡག་པོ་སྤྲད་ཤག་མོ་ཊ་ཡ། ཨ་ནི་འདུག་སེ་མའིག་འདི་བེ་ཊི་རི་ཕུལ་ཆགས་སོང་ཡ། ཨ་ནི་གོ་པྲོ་འདི་ཅར་ཇི་བྱེད་དྲན་སོང་། པོ་ཅི་ཅ་ལག་ཡོད་མང་དྲགས་ན་མང་དྲགས་ནས་སྐྱོན་ཡོང་གི་འགྲོ་སོང་ཡ། ཁ་ཅིག་ན་ན་མོ་ཊ་ལ་ཅར་ཇི་བྱེད་ས་གཉིས་མ་ཞིག་ཡོད་མ་ར། ཨ་འདི་ཆུ་ཚོད་ཅར་ཇི་བྱེད་འདུག་གོ་པྲོ་མའིག་ཀེམ་ར་ཨ་ནི་ མང་པོ་ཆ་ཆེ་བ་འདུག་ཡ། ད་ཡང་སློབ་གྲྭ་པོ་བོར་སླེབས་ཀིར་ཀེཊ་ད་སླེབས་ཟེར། དེ་ཚེ་དེ་སྟེ་ཀིར་ཀེཊ་གྷ་རའུན་ཌི་ཡ། སློབ་གྲྭ་པོ་བོར་ཡ་ག་སྐྱེ་བོ་ཉི་ཁོང་ཚོ་པུ་ར་སྤྲོ་ཅོག་ལེ་ཊི་སྤྲོ། ཧྲིང་ངེ་ཟེར་ཧྲིང་། ཧྲིང་ཟེར་ཧྲིང་ཟེར་ཟེར། ཙམ་དུ་གྲུ། ཡ་སྒོ་ཟེར་རེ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 ་གཏོང་། ཙམ་དུ། བྱུང་དེ་ཙམ་སོང་ཡི་ག་སློབ་གྲྭ་པོ་ཏུ་ཏག་ཏག་བར་ཅོག་ལེ་ཊི། འགྲིག་ག་ག་ཚོད། འགྲིག་ཟེར་པུ་ར་དང་ཟེར། ཙམ། སློབ་གྲྭ་པོ་ཏུ་ཡང་། བསམ་མེད་ཡ་ཁྱེད་གསུམ་ཀ་རེ་རེ་བཞིན། ཡ་བའི། ཐོབ་པ་ལ་ཚང་ག་ལ། ཝེལ་ཀམ། ཧའོ་མ་སྟ་དེ་ཁྲིམས་ག་རེ་ག་རེ་བརྩི་ཡོད་མེད། ཨ་ཅེ་སུ་སུ་བརྩི་བ་ཁྲིམས། ཨ་ལ་ཨ་ལ་ཨ་ལ། མཚོ་མོ་རིར་དང་ཀེ་སར་གཉིས་ཀྱི་རྩེད་དེ་ཤ་ན་མེཆ། Wow, good shot. Wow, དཔེ་ཚ་བོ་སིམ་སྐད་ཆ། ཁྱིམ་བདག་འོར་གྷ་རའུན་ཌི་ད། ཞི་ག་ཙེར་ཏག་ཏག་རེ་ཕྱི་རླུང་པོ་མི་འདུག་ཡ་ཁོང་ཚོ། ཉི་ཧོང་རྒྱ་ནག་ཏུ་རླུང་པོ་ཡོད་ཡོད་ལིག་ཨོ་ད་དུ་ཞིག་གོ་དེ་ཏག་ཏག་སླེབས་ཟེར་ཡ། ར་ལུག་པར་ཕ་སྐྱེས་ར། ཞོ་དེ་གཡུག་ཟུར་ལ། མགྱོགས་པོ་སླེབས་སོང་ད། མགྱོགས་པོ་སླེབས་སོང་ད། ལོར་སོང་ཅི་ཟེར། ཡ་ར་ཁོ་ར་མ་བསྟན། བསམ་པ་ཁོ་ར། ཞིམ་ནམ་རྒྱུན་ནས་ར་ལུག་དེ་ཚོ་མགྱོགས་པོ་ཤུགས་འགྲོ་གི་ཡོད་ནི། ད་དེ་རིང་ཆུ་ཁར་དེ། ཨ་ལ་ལ་ལ། དེ་རིང་ཁོ་ཚོ་འགྲོ་ས་མེད་ད། ད་འདུག་ཤེས་ག་ནས་འགྲོ་ཡ་ར་ང་གཉིས་ཀ་དང་པ་ཡིན་ལ། འདུག་ཅིག་རི་ནག་པོ་དང་དེ་ན་རོང་པོ་ར་ར། ཨོ། ཏོ་དེ་ན་སླེབས་ཀྱི་རེད། དེ་ན་ཏོ་ཕ་སི་ཁོ་ར་དེ་ནས་མོ་པ་སླེབས་ཀྱི་རེད། མོ་ནས་སུ་དེ། ཅི་ཟེར་གི་རེད། ཕི་རི་ཟམ་པ་སླེབས་ཀྱི་རེད། ཕི་རི་ཟམ་པ་ནས་ལོ་མ་ལོ་མ་ནས་དེ་རོང་པོ་སླེབས་ཀྱི་རེད། རོང་པོ་ནས་ཧན་ལེ་དེ་རེད། དེ་ག་དེ་རིང་ད་གཟའ་ཉི་མ་རེད་དོ། ཨོ་དེ་གི་རེད། པ་ལ་ཁོ་ཁ་ཕྱོགས་མི་ཡོང་བས། ཨ་ལ་ལ་ལ། ད་དེ་རིང་གཉེན་ལྕང་དེ་གང་རེད། སྤུན་ཀྱག་ཚང་། གཉེན་ལྕང་ར། ད་གཉེན་ལྕང་གོ་ག་བ་ལ་རེད། རོང་གོ། རོང་གོ་ལ་རེད། ད་གཉེན་ལྕང་ཅིག་དེ་ལྟ་ཞུ་ག་འདྲ་འདུག་ཁོ་ཚོ་པུར་སླེབས་ཚར་ཡིན་གི་རེད་པ། ཁོ་ཚོ་སླེབས་ཚར་ཡིན་ཟེར། ཨ་ལ་ལ། དེ་འདུག་ཁྲུང་ཁྲུང་། ཨ་ལ་ཁྲུང་ཁྲུང་ཡིན་འདུག་ཁྲུང་ཁྲུང་ཕ་འདུག་ཁྲུང་ཁྲུང་གཉིས་འདུག་ཁྲུང་ཁྲུང་གཉིས་འདུག་ཁྲུང་ཁྲུང་དེ་འདུག་ཁྲུང་ཁྲུང་། ཁྲུང་ཁྲུང་སྔ་མོ་ཕ་འདུག་ངས་སྟོན་གོ་ལ་ཁྱེད་ཚོ་ལ་ངས་འཛུམ་འཐེན་ནས། ཁྲུང་ཁྲུང་ཕ་ཡི་དུ་གས་ངོ་ནས་བ་ར་དང་པོ་ང་ཚོ་རྙེད་མ་ས་ཁྲུང་ཁྲུང་། འུ་ད་ལས་དང་པོ་ང་ཚོ་ས་པ་ཡི་འདི་སྤང་པ་སླེབས་ད། ད་དེ་ལས་དེ་ཉ་མང་པོ་ཡོད། ར་ལུག་ཚོ་སླེབས་ད། གཉིས་འདུག་ར། མཐོང་དང་ཁྲུང་ཁྲུང་གཉིས་སྟོན་འོ་ཁྱེད་ཚོ་ལ་ཡ། ཕ་ཡི་པ་འགྲོ་ན་ད་ཁོང་ཚོ་ཡང་འགྲོ་འགྲོ་གི་ཡོད། ཁྲི་ཁྲི་གཉིས་ད་རང་འཛུམ་ནས། འདི་ཁྲུང་ཁྲུང་གཉིས་འདུག་འདི། ས་དེ་ཤི། That means ཕ་ལ་ཉ་ཡོད་ར། ཉ་ཡོད། པ་ཀ་པ་ཀ། ཉ་དང་འབུ་དང་། ཁྲུང་ཁྲུང་གཉིས་འདུག་ཇོ་རི། དེ་དེ་ཚའོ་པའི་ཇུས་སྐད་ཅིག་རི་དྭགས་ལ་ན། རི་རི་གང་དུ། ན། ཨ་ལ་ལ་ལ། ད་དེ་ལ་ཁྲུང་ཁྲུང་གཉིས་འདུག་ཨ་ནི་ཁྲུང་ཁྲུང་གཉིས་ཨང་ལེ་རེད་ཡ། ཨ་ནི་ཁྲུང་ཁྲུང་གཉིས་རེ་གསུམ་ཅིག་སྤུ་ཀ་ལ་ཡོད། སྤུ་ཀ་ལ་ན་ད་མཚོ་མོ་འདི་སུམ་མདོ་བརྒལ་ནས་ཕར་འགྲོ་བ་རེད་ཡ། ད་གལ་སྲིད་ཨང་ལེ་སླེབས་ན་ཡང་ཨང་ལེ་ལ་ངས་ཁྱེད་ཚོ་ལ་ངས་ཁྲུང་ཁྲུང་སྟོན་ཡ་ཊ་རའི་བྱེད་ཡ། ད་ཁོ་ཚོ་བད་ཁོ་ར་སྤང་བད་ཁོ་ར་དཀྱིལ་མ་བསྡད་ཀྱི་འདུག་ཡ། ཨ་ནི་སྤང་དཀྱིལ་མ་ལ་བསྡད་འདུག་ཨ་ནི་ཕ་ཡི་སྤང་དེ་པུར་ཆུ་རེད་ཡ་འདམ་པ། གཞན་པ་ང་ཚོ་ཨ་ད་དེ་འགྲོ་དྲན་སོང་ད་དེ་ལ་ཡ། དེ་དེ་ལ་འགྲོ་ཡ་མི་འདུག་ཡ་ག་ཅི་ལབ་ན། པུ་ར་འདམ་པ་རེད་ཡ། ཉི་མ་ནས་ང་ཚོ་ཐོན་ནས་ཡ་ད་ཅི་ཨ་ནི་ཀི་ལོ་མི་ཊར་20་བྱས་ལ་བལྟས་ཨ་ད་ཨ། དེ་ར། ཨ་ནི་ང་ཚོ་ཨ་ད་བྱང་ཐང་རོང་སྒོ་སླེབས་སོང་ཡ། ཨ་ནི་བྱང་ཐང་རོང་སྒོ་ལ་ད་དེ་རིང་ངེད་ཀྱི་རོགས་པ་དེ་ག་ཅིག་སྤུན་ཀྱག་འདྲ་བོ་ཅིག་ཅིག་དེ་ཡིན་ཟེར། གནས་ཆང་རེ་ག་ཅིག་ལ། ད་ངས་སྟོན་འོ་ར་ཁྱེད་ཚོ་ལ། དེ་འདུག་སེ་ད་བྱང་ཐང་རོང་སྒོ་སླེབས་སོང་ཡ། ཨ་ནི་རོང་སྒོ་ད་ཕལ་ཆེར་འདི་ན་ཡིན་ཟེར་ཡ། དེ་ལ་སྐུ་ཞབས་དེ་མང་པོ་འདུག་ད། ད་རོང་སྒོ་ལ་ང་ཕར་སི་ཊི་ཊའིམ་རེད་ད། མི་མི་འདུག་སླེབས་མི་འདུག་ཨ་ལ་སྤུན་ཀྱག་ཚང་མ་སླེབས་བསྡད་ར། ཉུང་རྒྱབ་ནས། ཨ་ལ། འདུག་སེ་རོང་སྒོ། ཇུ་ལེ། ཇུ་ལེ། ཁོང་ཚོ་ག་ཅིག་ཤེཕ་པུར་དེ་ལས་ཟེར། ཇུ་ལེ་ཇུ་ལེ། བཀྲ་ཤིས་བདེ་ལེགས། ད་ག་དེ་ག་ལ་བུར་ཁ་མ་བྱེད་འདུག་ད་དེ་རིང་། ད་ཁོང་ཚོ་ནང་འགྲོ་དེ། བཀྲ་ཤིས་བདེ་ལེགས། ཨོ་ཧོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ལ་ལ། བཀྲ་ཤིས་བདེ་ལེགས། འགྲོ་འགྲོ་འགྲོ། ཚེ་ནང་ལ་ཟེར། དུམ་ཚན་འདྲ་ཞིག་ཆུ་བ་རེ་ཤི། བཀྲ་ཤིས་བདེ་ལེགས། ཡ་ད་འདུག་སེ་ཨ་ནི་ངེད་ཀྱི་རོགས་པ་ནང་ང་ཅིག་འོ་དེ་ཁོང་ཚོ་སྤུན་ཀྱག་ནང་ཡ། ཨ་ནི་འོ་དེ་ཁོང་ཚོ་གི་ག་ལབ་འདུག་ལབ་ན་གནས་ཆང་རེ་ག་རེ་ཅིག་ལབ་འདུག་ཡ། ཨ་ནི་ད་ང་ཚོ་ད་འདྲ་བོ་འདྲ་བོ་རེད་བྱས། ད་ང་ཚོ་ཡིན་ན་ཇ་བག་ཆུང་འདྲ་བོ་ཡིན་ན་ཇ་མ་སོང་ད་ཀོན་ཕོམ་མེད་ཡ། ཨེ་འདྲ་འདྲ་བོ་ཅིག་ཡིན་ཟེར་ཡ། ད་མན་བུ་མོ་དེ་ནང་ནས་ཨ་ནི་བུ་སློང་བ་སླེབས་ཟེར་ཡ། བུ་སློང་བ་སླེབས་ཨ་ནི་དེ་རིང་ཨ་ནི་བུ་ནང་ནས་ཨ་ནི་སྤུན་ཀྱག་དང་བུ་ར་ལ་ཨ་ནི་ཁ་ལག་འདྲ་བོ་ཅིག་ཟེར། ད་བུ་མོ་གི་སྤྲད་ཡིན་བུ་སྤྲད་ཡིན་ཧ་མ་སོང་ད། འོ་དེ་འདྲ་འདྲ་བོ་རེད་ཞུ་ཡ། དེ་ལ་དེ་པོ་ར་ཆང་རྐྱང་རེད་ཞུ་ཡ། ང་ད་ཆང་བཏུང་མེད་ཡ། ཆང་ཡོད་སི་ཊོང་ཚ་ཉོ་འོ་དེ་ཡ་ནི་ང་བཏུང་མེད་ཡ། འདི་ཨ་ནི་ཇུས་དེ་བཏུང་པ་ཨ་ནི་ཁ་ལག་ཟ། ཁ་ལག་ད་ཤ་ཏོག་ཙམ་ར་དེ་ཡ། འདུག་སེ་ཨ་ནི་ཆུ་ཚོད་4་པ་ཟིན་འདྲ་དེ་ཡ། དེ་གང་མོ་ཊར་ལྟ་ར། ཨ་ནི་དེ་ནས་ཨ་ནི་རོང་སྒོ་ནས་ཨ་ནི་ཨ་ལེ། ཕལ་ཆེར་ག་འདྲ་གཅིག་ཟ་སྐད་ཅིག་ལང་ག་རེད་ཡ། དེ་ཨ་ནི་ད་ངེད་ཀྱི་རོགས་པ་གིས་ད་ཨ་ནི་དེ་ལ་ཟེར་ཡ་དེ་རིང་། ཨ་ནི་ང་དེང་མེད་ལ་མ་ད་ང་དེ་རིང་འགྲོ་གིན་ལ་མ་ལེ་ལ། དེ་ལ་དེ་དེ་ན་ཨ་ནི་ག་ཅིག་འུར་ཅིག་བྱས་འགྲོ་ད་དམིགས་བསལ་འགྲོ་ད་མི་འདུག་ཡ། ཕལ་ཙོག་ཟླ་བར་གར། ཟླ་བ་ཕལ་ཙོག་ལ་ཞིག་ཏུ་ཚོང་ཁང་ཅིག་ཡོད། དེ་ལས་ཡང་ནི་དེ་ལ་སྐད་ཆ་ཞིག་དྲིས་ར། དེ་ལ་དེ་ས་འདྲ་བོ་དེ་འདྲ་ཡོད་རེད་ལ་ནི་དེ་སྐྱིད་པོ་འདྲ་བོ་དེ་འདྲ་ཡོད། དེ་ཇེ་ནེ་རལ་སི་ཊོར་རེད་ཤག་མི་ཞུ་ལེ་ཤག་ཨ་མ་མི་ཞུ་ཏག་ཏག་རེད་ཤག་ཁོང་ཏག་ཏག་རེད་ཤག་མི། ཚོང་ཆེན་པོ་ཆགས་འདུག་ད། བཀྲ་ཤིས་བདེ་ལེགས་ཨ་ཅག་ལོ། བདེ་ལེགས། ཨ་ཅག་དེ་ལ་སྤང་དང་ཆུ་འདྲ་བོ་དེ་འདྲ་ཡོད་ར་དེ་ས། ཡོད་ར། སྤང་ཆུ་དེ་ས་སྤང་ཆུ། སྤང་ཆུ་ཡ་ནི་ཆུ་དེ་གཙང་མ་ཡོད་ཡོད་འདྲ་བོ་དེ། ཡོད་གང་ཟེར་ཡོད། མ་ད་རང་ཁོ་རང་བོད་པ་ཡོད་འགྲམ་དེ་ཡོད་མ་ར། ང་རང་ཚོ་བོད་པ་འགྲམ་དེ་ཡོད་ལ། ལྟ་བུ་ལ་དེ་ཡིན་གི་ཁུག་མི་ལོ་དེ་དེ་མ་ནི་དེ་དེ་རེད་སྤང་དེ་རྒྱ་ཆེན་པོ་མེད་རེད། ཨ་ལ་ལ་ལ། ཡོད་རེད་འགྲམ་དེ་གི་ལོ་རེད་སྤང་དེ། ཡོད་རེད་ཆུ་གཙང་མ་ཡོད་ཀྱི་རེད། ཆུ་དེ་ད་ཆུ་ད་ལམ་ཅི་ད་གོ་པ་དེ་མེད་ཆུ། ཨ་ལ་ལ། ད་དེ་ཡི་ལས་ཙམ་མི་མང་པོ་རེད། རེད་རེད་རེད་རེད། ཆུ་དེ་ད་མང་ཞིག་ཡ་ནི་ཡི་ཇལ་ཇི་མན་ད་ཡི་ཧན་པམ་ཡི་བེད་སྤྱོད་བྱེད་གི་རེད། ཨ་ལ་ལ་ལ། ཡུ་ར་ཅི་ཡུ་ར་པ་དེ་མེད་ད། འོ་དེ་ལས་མི་འདུག་ད་སབ་ཇི་ཞིག་ཉོ་དྲན་ཟེར་ར་ནི་སབ་ཇི་མི་འདུག་ཡ། སི་རིབ་ཨ་ལུ་གཅིག་པོ་རེད་དེ་ཡ། བཀྲ་ཤིས་བདེ་ལེགས་པ་ལ། ག་པར་ཕེབས་པ་ལ། ལམ་འདི་བ་ལང་པོ་སོང་། ཨ་ལ་ལ། ཡ་ཡ་པ་ལོ། ཕྱག་འཚལ་ལོ། འདི་ལ་ཤ་རེད་མི་འདུག་སབ་ཇི་རེད་མི་འདུག་ཡ། སི་རིབ་དེ་ལ་ཨ་ལུ་རག་རེད་ལ་ཟེར་ཡ། ཨ་ནི་ཨ་ལུ་གཅིག་པོ་ཉོ་ན་ག་ཅིག་པོ་རེད་ཡ། ཨ་ནི་ཕ་ཡི་ཁལ་དོ་རག་རེད་ལ་ཟེར་ཡ། ད་ལྟ་འདི་ཡོན་འདི་བ་ལ། དེ་ལ་ནི། ད་དེ་ས་ལ་ན་ནི་མན་དེ་ཟེར་ད་ཉི་མ། དེ་གང་དེ་བ་ནི་ཞིང་ཁ་འདྲ་བོ་ད་དེ་འདྲ་ན་ཡོད་ལ་ཟེར། ད་དེ་འདྲ་ལ་དེ་ན་ད་ཆོ་མི་འདུག་ར་ནི་དེ་གི། དེ་ངེད་ལ་ཕ་ཡུལ་ལ་ནི་ཕེ་སི་ཊི་ཝལ་བཏང་ར། ཕེ་སི་ཊི་ཝལ་བཏང་ས་དེ་ལ་ནི། དེ་སྤང་ཆུ་ཡག་པོ་ཡོད་རེད་ཡ། དགོང་དག་ཡར་རླུང་བུ་ཞན་ཚ་བོ་སླེབས་ཀྱི་རེད་དྲན་གྱི་འདུག་ཡ་ཁ་ཆེན་ཐང་ག་ར། དེ་ག་ནི། མགོ་ཚོས་མ་སྟངས་ད་ཁ་ཆུ་ཡོད་མེད་ཡ། ཏའོ་ད་དེ་དེ་ནས་མ་རང་ཅག་འགྲོ་ར་ནི་ག་འདྲ་ཆུ་བོ་འདུག་ཡ། ཨོབ་ཤན་ད་ཡོད་ད་མང་པོ་ཡོད་རེད་ཡ། ནི་ཏའོ་ད་ག་འདྲ་ཆུ་བོ་འདུག་ནམ་རྒྱུན་དང་ད་བྱང་ཐང་ནི་ནོ་མེ་ཌིག་ཕེ་སི་ཊི་ཝལ་བཏང་གི་རེད་ཡ། འོ་དེ་ལ་ནི་སྤང་དེ་ཚོ་ཡག་པོ་ཡོད་རེད་ཡ། སྤང་དང་ཆུ་ཡ། དེ་ལས་ར་ཡང་ཆམ་པ་རྒྱག་རེ་རྒྱག་རེ་བྱེད་དེ་ཡ། དེ་ཡ་ནི་རང་ཅག་མར་འགྲོ་དེ་ཡོད་ར་ཡ་ད། ཨ་ནི་བ་འགྲོ་ར་ཨ་ནི་བ་ལ་ནི། ཚོང་འགྲོ་ཡོད་ན་ཨ་ནི་ལྟ་ར་ཨ་ནི་སབ་ཇི་འདྲ་བོ་ར་འོ་ན་ཨ་ནི་སབ་ཇི་ཉོ་ར་ཨ་ནི་ང་རང་དེ་ཐབ་ཆས་དེ་པུར་ཁྱེར་དེ་ཡ། ཨ་ནི་ཆུ་འགྲམ་ལ་དེ་བོ་དྲན་སི་ཡ། ཏའོ་ད་གཡས་གཡོན་དེ་ལ་ག་འདྲས་ཆེ་བོ་འདུག་དེ་གཡས་གཡོན་དེ་བ་ལ་ངོ་ཤེས་པ་ཐུག་མི་འདུག་ད་ཨ་ད་ཊའི་མིང་དེ་ལ་ཨ་ནི། ཨོ་འདུག་སེ་ད་ནི་དེ་རོགས་པ་འགྲམ་ལ་ཡིན་པ་ཡ། རོགས་པ་ཅིག་གོ་ར་ཞིག་རེད་ཡ་དེ། དེ་ལ་ནི་ཆ་ཅིག་གཏོང་ར། ཨ་ནི། ཁོ་ཡང་། ཁོ་ཀ་ལ་སི་ལ་ག་ཡང་ཁོ་ད་ཨ་ད་ལེལ་འདུག་ཡ། ག་རེ་ཁོ་ཡང་ནི་ཁྱི་ལ་སི་ར་ཨ་ནི་ལེ་མེད་ཡ། ཞིམ་པོ་དེ་ལ་ཤ་རེད་དྲན་ཤ་ད་དེ་སེམས་ད་རེད་ཤི་ཡ། དེ་གི་ཨ་ནི་ཁོ་ཚོ་དེ་ཨ་ནི་རུམ་པུ་ར་ཕུལ་རེད་ཤི་ཡ། འདི་གི་ད་ད། ད་ཀེམ་པིང་ག་ཅིག་སའིཌ་འགྲོ་ཞིག་ལྟ་དེ་ཡོད་ར། ཨ་ནི་ཁྱི་ལ་སི་ཡོད་དེ་ནི་ཡོད། པ་ནིར་ཡོད་ལ་མ་ནི་པ་ནིར་ཡོད་ལ་ཟེར་བ་པ་ནིར་འདྲ་པ་ཆེན་པོ་དེ་རེད་ཤི་ཡོད། ཨ་ནི་པ་ནིར་འདྲ་པ་ཆེན་པོ་དེ་ལེན་མེད་ཡོད། འཕྲོ་བརླག་འགྲོ་གི་རེད། ཡང་འདི་ཁ་ཕྱེ་ཟེར་ན་ཡོད། ཨ་ནི་ཚང་མ་མ་ཟོས་ན་ཁོ་ལ་ཡང་ཁ་གཅོད་རོགས་ཡོད་མ་ར། ཨ་ནི་འདི་གི་ཨ་ནི་འཕྲོ་བརླག་འགྲོ་གི་རེད་དྲན་ས་ནི་འདི་ལེན་མེད་ཡོད། ཨ་ནི་ཆུ་ལེན་ལ་ཆུ་ཁྱི་ཡིན་ད་བོ་ཊལ་ཤིས་ཁོ་འདྲ་པོ་ཡོད། ཨོ་ཁེ་གའི་སི། ད་ནི་དེ་ད་དགོང་དག་ཆུ་ཚོད་8་པ་ཟིན་འགྲོ་འདུག་ར། ཨ་ནི་ལ་སི་ད་ཀེམ་པིང་ལ་ན་ཨ་ནི་ད་ཐག་ར་དེ་ར། ཁ་ཅིག་ལ་ན་དེ་ལ་ཨ་ནི་ཆུ་འགྲམ་འགྲམ་འདུག་ར། འདི་ག་ནི་དེ་དེ་ན་དེ་སྐྱིད་པོ་ཡོང་ས་རེད་དྲན། ཨ་ནི་སབ་ཇི་བཟོས་ས་ཡོད་ར། ཨ་ནི་སབ་ཇི་ག་བཟོས་ལ་ན་ཨ་ནི་པ་ནིར་གྱི་སབ་ཇི་བཟོས་ཡོད་ར། ཨ་ནི་སབ་ཇི་མཉམ་དུ་ཨ་ནི་ཡང་ད་འབྲས་བཟོས་དེ་ཡོད་ར། ཨ་ནི་འབྲས་ཡང་ད་ཁོལ་དེ་ཤི་ར། ཨ་ནི་དེ་ལ་ད་ཏིས་ཅིག་ཁྱེད་ཚོ་ལ་གོང་ད་ལ་ཡ་ར། ཨ་ནི་ཁ་ཅིག་ལ་ན་ཨ་ནི་བི་ཌིའོ་དེ་ཨ་ནི་ཊའི་མིང་ལ་ཨབ་ལོཌ་ཡ་བྱེད་ཐུབ་མི་འདུག་ཡ། ཁ་ཅིག་ལ་ན་དེ་ལ་ནེཊ་ཝརཀ་ཡོད་སྐྱོ་འདུག་ཡ། དེ་ག་ད་དེ་དེ་ཨ་ནི་ཟླ་བ་ཅིག་རེད་ཡ་བི་ཌིའོ། ཨ་ནོ་ཨབ་ལོཌ་ཆགས་ཡ་མ་རེད་ད་དེ་ར། 46་ག་དེ་དེ་ཤི་ཡ་པར་སེན་ཊེཇ། དེ་ལ་ཏིས་ཡག་འདུག་ད་ནེཊ་ཡ། ཡག་ལ་ན་ད་དེ་ལ་ཊ་ཝར་གཅིག་བྱང་ལེ་ལ་ཊ་ཝར་གཅིག་མ་ཤི་ཡ་མ་རེད་ད། དེ་ག་ད་ཊའི་མིང་དེ་ལ་ཊུ་རི་སི་ཡ་ཡ་མང་པོ་ལས་ཤི་ཡ། དེ་ག་ནི་མི་ཚང་མ་ད་ནེཊ་བེད་སྤྱོད་བྱེད་ཡིན་ར། དེ་གི་ཏིས་ཅིག་བི་ཌིའོ་ཌི་ལེ་ཆགས་ཡོད་འདུག་ཡ། དེ་ཨ་ནི་གོང་ད་ལ་ཡ་ར། མཉམ་དུ་ཨ་ནི་ད་དེ་རིང་ད་ཨ་ནི་ད་རང་འོ་ར་སི་ཊེ་བྱས་ར། ཨ་ནི་ཁ་ཚིན་ནས་ཨ་ནི་ང་རང་འདི་སླེབས་ནས་ཨ་ནི་སབ་ཇི་ཉོ་རྒྱུ་དང་འདི་ཟ་ར་ཟ་རུ་པུ་ར་ཨ་ནི་དེ་རིང་ཨ་ནི་དེ་ལ་ཨ་ནི་ཁ་ལག་ཞིམ་པོ་ཟས་ར། ཨ་ནི་ཞིམ་པོ་ཟས་ཨ་ནི་ཞིམ་པོ་ཟས་ར། ཨ་ནི་ད་རང་ལྷོད་ལྷོད་ཅིག་བསྡད་ར་གཉིད་ཉལ་ནས། དེ་ལ་དེ་སྐྱིད་པོ་འདུག་རླུང་བུ་ནི་དེ་སྐྱིད་པོ་སླེབས་འདུག་ར། ཨ་ནི་གཞན་པ་ཡང་ས་ཆ་ར་གཞན་པ་ལ་བདེ་བོ་དྲན་སོང་ད་ཡ། ད་ཨ་ལས་ལ་ད་སྒྲིག་འཛུགས་གསར་པ་འགྲོ་བཟོས་ཤག་ཨ་ནི་ས་ཆ་ག་བ་ག་ས་ལ་བསྡད་མི་འདུག་ཡ། དེ་ཨ་ནི་དེ་ལ་དེ་ཅིག་དེ་ལ་ད་དེ་ཆོག་ལ་ལམ་མ་སྟ། ཡིན་ན་ང་རང་ར་དེ་དེ་ཡོད་འདི་འདྲ་ཞིག་ཨ་ནི་དེ་རིང་ང་ཅག་ནི་བརྙན་ཐུང་འདི་ཨ་ནི་ད་རང་མཚམས་བཞག་ཡ་ར། ཨ་ནི་ཉོ་མ་ནས་ཨ་ནི་ཨང་ལེ་ག་ཅིག་ཊུར་དེ་ཨ་ནི་ག་འདྲ་འདུག་ཨ་ནི་ཀོ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ཡ། ཨ་ནི་མཉམ་དུ་ཨ་ནི་བི་ཌི་ཡོ་དེ་གནང་བ་འགྲོ་ན་ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་མཉམ་དུ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ། དེ་དེ་གློག་དེ་ཨ་ནི་ག་འདྲ་ལབ་ན། ང་རང་གི་ཨ་ནི་བེ་ཊི་རི་ནས་ཀ་ནེག་ཤན་བྱེད་ཤེས་རེད་ཡ། ཨ་ནི་གློག་པོབ་ཊེན་ཡོད་པོ་དྲན་སོང་ཡ། ཨ་ནི་ད་ཏིས་ཅིག་རླུང་བུ་ཤུགས་ཆེན་པོ་རྒྱག་གི་འདུག་ར། ཨ་འདི་གི་ཨ་ནི་པོབ་ཊེན་སྤུངས་ན་ཨ་ནི་རླུང་བུ་གི་འདི་བྱེད་ས་རེད་ཡ། ག་ཅི་ལབ་ན་ངེད་ཀྱི་པོབ་ཊེན་དེ་ཏིས་སའིཛ་ཆེ་རེད་ཡ། སའིཛ་ཆུང་ཆུང་དེ་ཡིན་ན་འགྲིག་འདུག་ཡ། སའིཛ་ཏིས་ཆེ་དེ་ར་ཨ་ནི་རླུང་བུ་གི་ཌིས་ཊརབ་བྱེད། ཁ་ཚིག་འདི་ངེད་ལ་ང་ཕ་ཡུལ་ལ་ཉི་མ་ལ་འབྲོག་ས་དེ་ལ་ངས་དགོང་དག་ཅིག་སྤུངས་ནས་ཉལ་ཡིན་པ། ཨ་ནི་ད་རང་གཅིག་པ་གཅིག་རྐྱང་རེད། དེ་ལ་བི་ཐང་ཀ་སྟོང་པ་སྟོང་རྐྱང་རེད་ཡ། ཨ་ནི་རླུང་བུ་དེ་ཤུགས་ཆེ་སླེབས་འདུག་དེ་ག་ཨ་ནི་པོབ་ཊེན་སྤུངས་མེད་ཡ། ཨ་ནི་ཁ་ཚིག་གཉིས་ཀྱི་ཨ་ནི་མོ་ཊ་ནང་ཉལ་ས་བཟོས་ས། ཨ་ནི་འདི་ན་ཞེ་ཨ་ནི་ཟླ་བ་མོ་ཊ་ནང་ཉལ་ར། གཉིད་སྐྱིད་པོ་ཁུག་སེ་ཨ་ནི་དེ་རིང་བི་ཨ་ནི་མོ་ཊ་ནང་ད་རང་ཉལ་ར། ད་མོ་ཊ་ནང་ཉལ་ན་སེམས་ཁྲལ་མི་འདུག་ཡ། ག་ཅི་ལབ་ན། ཆར་པ་རྒྱག་ན་རླུང་བུ་རྒྱག་ན་ག་ཅི་ན་ཡ་ཨ་ནི་སེམས་ཁྲལ་ཅི་ཡང་མི་འདུག་འདི་ག་ཨ་ནི་དེ་གཉིད་སྐྱིད་པོ་ཁུག་གི་འདུག་ཡ། འདི་ག་ཨ་ནི་དེ་རིང་བི་ཨ་ནི་ད་རང་མོ་ཊ་ནང་ཉལ་ར།